དུས་རབས་བདུན་པ་བརྒྱད་པ་དགུ་པ། དུས་ཚོད་དེ་ཚོའི་ཁ་ཐུག་ལ་ཡ། དེང་སང་ད་རྒྱལ་རབས་སྨྲ་བ་མཁས་པ་དེ་འདྲས་ཀྱིས་བཤད་ཀྱི་འདུག་ག། དེའི་ཁོ་ཚོ་རྒྱལ་རབས་ཞིབ་འཇུག་བྱ་ས་དེ་རྒྱ་ཡིག་གཞིར་བཞག་ནས་ཞིབ་འཇུག་བྱ་ཡོང་གི་འདུག་ག། ཞིབ་འཇུག་བྱས་ནས་ཁོ་ཚོས་སྡོམ་བརྒྱབ་ཡོང་དུས་དུས་རབས་བདུན་པ་བརྒྱད་པ་དགུ་པ། དེའི་ཁ་ཐུག་ལ་ཡ། ཨེ་ནི། ཨེ་ཤ་ཡ་ད། དབུས་ཨེ་ཤ་ཡའི་ས་ཁུལ་དེ། ཨེ་ནི། རྒྱལ་པོ་གསུམ་ཡོད་རེད། རྒྱ་ནག་རྒྱལ་པོ་གཅིག། སོག་པོའི་རྒྱལ་པོ་གཅིག། བོད་ཀྱི་རྒྱལ་པོ་གཅིག། གསུམ་འདུག། བྱས་ནས་རྒྱ་ནག་རྒྱལ་པོས་ཆབ་སྲིད་ཀྱི་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱས་ཤག། སོག་པོའི་རྒྱལ་པོས་དམག་གི་ཐོག་ལ་དོ་སྣང་ཤུགས་ཆེན་པོ་བྱས་ཤག། བོད་ཀྱི་རྒྱལ་པོས་ཆོས་ཕྱོགས་ཐོག་ལ་ཤུགས་ཆེན་པོ་དང་ཤུགས་སྣོན་བརྒྱབ་ཤག། འདི་འདྲ་བཤད་ཀྱི་འདུག་བ། བྱས་ཙང་ད་དེའི་ཚེ་དེ་དུས་གང་ལྟར། དཔེར་ན་སྔ་མོ་ད་ང་རྒྱ་ནག་ལ་ཡ་སླེབས་པའི་ཁ་ཐུག་ལ་ཨེ་ནི་མི་གེ་ག་ས་དེ་ཤི་ངན་རྒྱ་ནག་གི་རྒྱལ་ས་རྙིང་པ་རེད། ཨོ། ལྷ་སའི་ཇོ་བོ་གདན་འདྲེན་ཞུ་ས་དེ་རེད། དེ་ཡང་ན་ནང་པའི་ལྷ་ཁང་གཅིག་གི་ནང་ལོགས་ལ་བཞུགས་ཁྲི་སྟོང་པ་ཞིག་འདུག་ག། ལྷ་སའི་ཇོ་བོ་དེ་ནས་གདན་འདྲེན་ཞུས་པ་རེད་ཟེར་ནས་ང་དེ་སླེབས་པ་རེད། བྱས་ནས་འོ་དེ་དུས་ཉི་མ་གཅིག་ང་ཚོ་ལྷོད་ལྷོད་བྱས་བྱས་ཨེ་ནི། གྲོང་ཁྱེར་གྱི་ལྕགས་རིའི་མཐའ་ལ་ཡ་ལྕགས་རིའི་སྒང་ལ་ང་ཚོ་འདུག་འཆམ་འཆམ་རུ་ཕྱིན་བྱས་འདུག་བྱས་པ་ཡིན། འོ་དེ་དུས་ད་རྒྱ་མི་དཔོན་པོ་གོ་ས་ཐོབ་ཤར་ད་རྒྱ་མི་དཔོན་པོ་བྱོས་མི་ཡག་པོ་བྱོས། ཨོ་ཨ་ནི་ང་ཚོ་དེ་ལྕགས་རིའི་སྒང་ལ་བསྡད་བྱས་འདུག་ངལ་གསོ་རེད་ད་ཉི་མ་མ་ཅིག་དགོང་ཇ་དགོང་ཇ་དུས་ཚོད་རེད་ཡིན་ན་འདུག་མ་བསྡད་དེ་དུས་ཙང་ནས་ཁོང་གིས་དུས་རབས་དེ་བཤད་མ་སོང་ད་ཕལ་ཆེར་དུས་རབས་དགུ་པ་མིན་འགྲོ། དུས་རབས་བརྒྱད་པ་དགུ་པ་དེ་ཚོ་ཁུལ་དུ་ཡིན་ས་རེད། ཟེར་ནས། རྒྱ་ནག་རྒྱལ་ས་འདི། རྒྱལ་ས་འདི་བར་དུ། བོད་ཀྱི་དམག་མི་སླེབས་པ་རེད། བོད་དམག་སླེབས་བྱས། ཨ་ནི་རྒྱ་ནག་རྒྱལ་པོ་རྒྱལ་ས་ནས་བྲོས་རྒྱུ་ཁེལ་བ་རེད། ཁོང་ང་འདི་འདྲ་ཟ། ད་མཁས་པ་ཁ་ཤས་ཀྱིས་ལབ་ན་དེ་དུས་ཡིན་ནི་བོད་དམག་མི་གེ་རྒྱ་ནག་རྒྱལ་ས་དེ་ཟིན། བོད་དམག་མི་གེ་སླེབས་བྱས་རྒྱལ་ས་དེ་ཟིན། ཨེ་ནི་རྒྱ་ནག་གོང་མ་དེ་ནས་ཡིན་ནི་བྲོས་ཕེབས། ཞག་པོ་ག་ཚོད་ཡིན་ན་ཟླ་བ་ཕྱེད་ཀ་ཟིན་ལ་ཡ་ཨེ་ནི་ག་ཟེར་བ་རེད། རྒྱལ་ས་ལ་ཡ་ཚུར་གནས་མ་ཐུབ་པ་བྱས་བྱས་འདུག་བྱུང་བ་རེད། ཨེ་ནི་ལོ་རྒྱུས་སྨྲ་བ་ཁ་ཤས་ཀྱིས་ལབ་ན་ད་ཨེ་ནི་རྒྱལ་པོ་གསར་པ་ཅིག་བོད་པས་བསྐོས་པ་རེད། བོད་དམག་བསྐོས་པ་རེད། དེ་འདྲ་ཡི་ཟེར་ཡ་འདུག་ད་ག་ད་ག་ཡིན་ནའི་མིན་ནའི་ད་ཨ་མི་རི་ཀའི་ད་སློབ་གྲྭ་ཆེན་མོ་ཅིག་རེད། དེའི་ད་ཁོ་ཚོ་དགེ་རྒན་དེ་འདྲས་ཀྱིས་ཞིབ་འཇུག་བྱས་ནས་གཙོ་བོ་རྒྱ་ཡིག་ལ་ཡ་ཐང་ཧྲུའུ་ཟེར་དེ་འདྲ་ཡོད་རེད། གོང་མ་ཐང་གི་ཁ་ཐུག་གི་ལོ་རྒྱུས་ཡིག་ཆ་དེ་འདྲས་བྱས་ཨེ་ནི་འོ་དེ་འདྲས་ཀྱི་ཐོག་ནས་སྡོམ་བརྒྱབ་ཡོད་དེ་འདྲ་བཤད་ཀྱི་འདུག་ག། བྱས་ཙང་ང་ཚོ་བོད་མི་རིགས་དངོས་གནས་དྲང་གནས་ཀྱི་ཁོ་ལོ་རྒྱུས་ཡོད་བསྡད་པ། ཨེ་ནི་ཆོས་དང་རིག་གཞུང་ཕྱུག་པོ་ཡོད་བསྡད་པ། ཨེ་དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་ལ་ད་ད་གིན་ནས་ངས་ད་ཚར་མང་པོ་ལབ་པ་རེད། གང་ལྟར་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དྲི་མ་མེད་པ་དེ་འདྲས་ཀྱི་དཔེ་ཆ་ཚང་བ་ཅིག་ང་ཚོ་བོད་པ་གཅིག་པོ་གིས་བདག་པོ་བརྒྱབ་བཞག་མ་གཏོགས་གཞན་སུ་གཅིག་གིས་བདག་པོ་བརྒྱབ་མི་འདུག་བ། སྔོན་ལ་མ་མཐའ་རེད་རེད་ལ་ཁོ་ད་ན་ཡང་ཉམས་བྱས་མི་འདུག་བ། ད་དེ་འདྲ་ཡིན་དུས། ས་བོད་པའི་གནས་ཚུལ་དེ་འདྲ་ཞིག་རེད་ཤག་ས་ད་དུས་ཀྱི་འགྱུར་བ་ཟེར་ཡ་དེ་ག་དུས་ཡིན་ནའི་ཡོང་གི་རེད་བ། ད་ང་ཚོ་ད་ལྟའི་གནས་སྐབས་ལ་ཡ་ད་རང་དབང་བས་བྲལ། ཨ་ནི་བར་སྐབས་ཅིག་ནས་ད་ཆོས་རྒྱལ་གྱི་གདུང་རྒྱུད་ཟེར་བ་རེད། ད་བོད་སིལ་བུ་ཆགས་པའི་རྗེས་ལ་ཨ་ནི་མདོ་སྨད་མདོ་སྨད་རུ་ཟུར་དུ་གཅིག་ཕྱིན། ཨ་ནི་མདོ་སྨད་ཀྱི་ནང་ལོགས་ལ་སོ་སོ་སོའི་ལུང་ཆུང་ནང་གི་སྤུན་ཆུང་རུ་རེ་རེ་ཆགས་བྱས། སྔ་མོ་འདི་ཁྲི་ཆུ་དཔོན་གྱི་ཁྲི་ཆུ་དཔོན་རྡོ་རྗེ་དཔལ་བཟང་ང་ཟེར་གྱི་ཡོད། ཧོ་ང་ཚོ་ཁྲི་ཆུ་རང་དབང་རང་བཙན་གཙང་མ་རེད་ད་ཟེར་ཟེར་གྱི་ཡོད། ཇི་ལྟར་ཁྲི་ཆུ་དཔོན་ཁྲི་ཆུ་ཡ་དེ་ག་ས་རྒྱལ་རོང་རྒྱལ་ཁག་18་ཡིན་ན་གཅིག་ཡོད་རེད། ད་དེའི་ནང་གི་གཅིག་རེད་འདུག་ག། བྱས་ཙང་དེ་འདྲ་ཟེར་གྱི་ཡོད། ད་གཅིག་འདུག་ཟེར་ནས་ད་བོད་སིལ་བུ་ཆགས་བྱས་འདུག་ཕྱིན་པ་རེད། ད་དེ་འདྲ་ཞིག་གི་གནས་སྟངས་འོག་ནས་སོ་སོ་རང་ཉིད་དངོས་གནས་དྲང་གནས་ཀྱི་སྤུས་ཀའི་བསམ་བློ་བཏང་ནས་བསམ་བློ་རྒྱ་ཆེ་ས་ནས་བཏང་མ་ཐུབ་པ་བྱས། ད་བོད་ཀྱི་ལོ་རྒྱུས་ནང་ལ་ད་གར་ད་ཅིག་བླ་མ་དང་དཔོན་པོ་ཚོ་གྲས་དེ་སོ་སོ་སོའི་ས་ཁུལ་རྐྱང་རྐྱང་ལ་འདུག་བསམ་བློ་བཏང་། སོ་སོའི་སྡེ་རུ་རྐྱང་རྐྱང་མ་གཏོགས་བོད་སྤྱི་དེ་བསམ་བློ་ཁྱོན་ནས་མ་འཁོར་བྱས། ད་འདུག་སེ་འཐུས་ཤོར་ཕྱིན་པ་རེད། བློ་ཆུང་དྲགས། བློ་སྦུ་སུག་དོག་དྲགས། ཨ་ནི་ལྷག་པར་དུ་ཆོས་ལུགས་འཐེན་འཁྱེར་བྱས་ནས། ཨ་ནི་ལོ་རྒྱུས་ནང་འདུག་ག། ཨ་ནི་ཆོས་ལུགས་ཕན་ཚུན་བོད་ལ་ཡ་ད་དེ་རིང་ཁ་སང་ད་ཁ་ཆེའི་ཡུལ་གྲུ་ལ་ཡ་ཆོས་ལུགས་མི་འདྲ་བའི་ཐོག་ནས་འཁྲུག་པ་རྒྱག་ནས་ཡོང་གི་ཡོད་རེད། དེ་གསར་པ་མ་རེད། སྔ་མོ་ང་ཚོ་བོད་ལ་དེ་བྱུང་ཡོད་རེད། བཀའ་བརྒྱུད་པ་དང་དགེ་ལུགས་པ་འཁྲུག་པ་རྒྱག་ཡ་བཟོ་འདྲ་དེ་འདྲ་བྱུང་ཡོད་རེད། ཟེར་བཀའ་བརྒྱུད་པའི་ཨ་ནི་དགེ་ལུགས་དགོན་པ་དེ་ཚོ་གྲས་ལ་ཡ་སེ་འབྲས་ཚོ་འགལ་རྐྱེན་རེ་བཟོས་སྨོན་ལམ་ཞིག་དང་ཚུགས་མ་ཐུབ་པ་བྱས་ཏེ་བྱུང་བ་རེད། ད་དེ་འདྲ་དེ་འདྲ་གི་ཨ་ནི། བྱས་ཙང་ཀ་དཔེར་ན་ད་ས་སྐྱའི་མགོན་པོ་གུར་ཞལ་གྱི་ཕལ་ཆེར་བྷ་དྲ་པུ་ཏྲ་ཡིན་ན་གཅིག་གིས་བསྐུལ་བྱས་རེད། དེ་ནང་ལོགས་ལ་ཡ་མཛད་བྱང་དེ་སུ་རེད། མཛད་པ་པོ་དེ་ངས་ཡག་པོ་དྲན་གྱི་མི་འདུག་བྱས་ནས་འོ་ན་དགྲ་བགེགས་ལྷ་ས་རྫོང་པ། ལྷ་སའི་རྫོང་པ་ཞིག་འདུག་བ། རྫོང་དཔོན་ཅིག་ཨོ་དེའི་མིང་གོ་དེ་ལ་ཡ་ཨ་ནི་ག་ཚོད་རེད། ད་དེ་དང་མ་འཆམ་པ་བྱས་བྱས་བསྐུལ་བརྒྱབ་ནས་དེ་དུས་ཆེད་མངགས་བརྩམས་བཞག་པ་ཅིག་ལྷ་ས་རྫོང་པ་ཟེར་ཞིག་འདུག་ལྷ་ས་རྫོང་པ་ལ་ཡང་དམིགས་ནས་ཨ་ནི་དེ་དུས་བསྐུལ་མཛད་པ་རེད་ཟེར་ཅིག་ནི་མི་གྲྭ་ཚང་གི་ཕལ་ཆེར་དཔེ་ཆ་ནང་ལ་ཡོད་རེད་དེ། བྱས་བྱས། གཞུག་གུ་ང་འདི་ས་སྐྱ་ལ་འདི་བཀའ་བློན་གཉིས་ཀྱི་ད་འདས་ཚར་རེད། ང་གཉིས་སྐད་ཆ་བྱུང་། དཔེ་ཆ་རེ་ཞིག་འདུག་ག་ཟེར། ལྷ་ས་རྫོང་པ་གང་འདྲ་ཞིག་ནི་ཡོད་རེད་ས། ས་སྐྱ་ཚོས་ནམ་རྒྱུན་གསུང་དུས་ཙམ་ནས་དགྲ་བགེགས་ལྷ་ས་རྫོང་པ། བྱས་ཙང་སྔ་མོ་བོད་ལ་ཡ་ཆོས་ཕྱོགས་ཀྱི་ཨེ་ནི་ཆུ་ད་ག་ཚོད་རེད། ཅིག་དགེ་ལུགས་ཟེར་རོ། རྙིང་མ་ཟེར་རོ། ས་སྐྱ་ཟེར་རོ། བཀའ་བརྒྱུད་ཟེར་རོ། ཅིག་དེ་འདྲའི་གི་ཐོག་ནས་ཨེ་ནི་གང་ལྟར་བྱང་ཆུབ་སྒྲུབ་རྒྱུ་ཕར་བཞག་བྱས། ནང་ལོགས་ལ་ཡ་ད་འཁྲུག་པ་རྒྱག་དེ་འདྲ་བྱུང་འདུག་བ། དེ་ཡོང་མ་བྱུང་མ་མྱོང་མ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་བས་བསམ་བློ་གསར་པ་བཏང་ནས་ད་ང་ཚོ་ཚང་མ་ལོ་གཅིག་སྒྲིལ་བྱས་ནས། བསྟན་པ་ཉམས་མེད་པའི་དུས་ལ་རིས་མེད་ཀྱི་ཆོས་སྡེ་ཚང་མ་ལོ་གཅིག་སྒྲིལ་བྱས་དཔེ་གལ་ཆེན་པོ་རེད་པ། ད་ང་ཚོ་རྒྱ་གར་སླེབས་ནས་ཨ་ནི་ས་དགེ་བཀའ་རྙིང་ཇོ་ནང་བོན་དང་བཅས་པ་ང་ཚོ་ཚང་མ་ལོ་གཅིག་གཅིག་གི་ནང་ཚགས་བྱས། གཅིག་གཅིག་ལ་ངོ་ཤེས་ཆགས། ཐུགས་མཐུན་ཁྲིམས་གཙང་བྱས་ནས་ང་ཚོ་འདུག་བསྡད་བསྡད་ཀྱི་ཡོད་རེད། དེ་འབད་བརྩོན་བྱེད་ཀྱི་ཡོད་རེད། དེ་འདྲས་ཀྱི་ཐུགས་མཐུན་ཁྲིམས་གཙང་ཡོང་ཡ་ལ་ཡ་འགལ་རྐྱེན་ཆགས་ཡག་གི་ཉེན་ཁ་ཡོད་པ་དེ་ཚོའི་གྲས་དེ་དམིགས་བསལ་གྱི་དོ་སྣང་བྱས་བྱས་འདུག་བྱེད་བསྡད་ཀྱི་ཡོད། དེ་སྔ་ང་ཚོ་རྒྱ་གར་ལ་སླེབས་འགྲོ་སྐབས་དང་དེ་རིང་ཁ་སང་བྱས་ན་དངོས་གནས་དྲང་གནས་ཀྱི་ཕར་ཚུར་སྔ་མོ་ཨ་ད་དགེ་ལུགས་དགོན་པའི་ནང་དུ་བ་དགེ་བཤེས་ཁ་ཤས་བཛྲ་གུ་རུ་བགྲང་དགོས་བྱུང་ན་ཏོག་ཙམ་མ་བདེ་བྱེད་ཀྱི་ཟེར་ནས་ཟེར་གྱི་འདུག་ད་དེང་སང་འདི་འགྱུར་ཚར་རེད། རེད་བ་ཡ། ང་ཚོ་དངོས་གནས་དྲང་གནས་བོད་སྤྱི་ལ་ཡ་སློབ་དཔོན་རིན་པོ་ཆེ་ཞེ་དྲག་བཀའ་དྲིན་ཆེན་པོ་རེད། ཨེ་ནི་རྙིང་མའི་ཆོས་ཆ་བཞག་ན་སོ་སོ་སློབ་སྦྱོང་བྱེད་དང་། དོ་སྣང་བྱེད་དང་། གནད་འགག་ཤེས་པ་ཅིག་གིས་བལྟས་ན། པཎ་ཆེན་བློ་བཟང་ཆོས་རྒྱན་གསུངས་པ་ནང་བཞིན། ངེས་དོན་ལུང་རིགས་ལ་མཁས་ཤིང་། ཉམས་མྱོང་ཅན་གྱི་རྣལ་འབྱོར་པས། དཔྱད་ན་དགོངས་པ་གཅིག་ཏུ་བབས་ཟེར་ཏེ་རྡོ་རྗེའི་བཀའ་རེད། ཤེས་པ་མ་ཤེས་མཁན་ནི་འདྲ་མི་འདྲ་མཐོང་བསྡད་ཀྱི་རེད། ཨ་ནི་དགག་པ་རྒྱག་ཡ་འདྲ་ཡོང་གི་ཡོད་རེད། དེ་ཡག་པོ་གཅིག་གིས་དང་། ངེས་དོན་གྱི་གོ་བ་རྩ་བ་ཅིག་ཡག་པོ་ཚུགས་མ་ཐུབ་པ་བྱས། ཕྱོགས་ཡོངས་ཀྱི་གནས་ཚུལ་མ་མཐོང་བའི་རྐྱེན་གྱིས་དེ་ཡོང་བསྡད་ཀྱི་ཡོད་རེད། ས་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ཐུགས་མཐུན་ཁྲིམས་གཙང་མ་བྱུང་བའི་རྐྱེན་གྱིས། བོད་སྤྱི་ལ་ཡ་གྱོང་ཞེ་དྲག་རག་འདུག་ག་ཡིན་ན་ཡང་གང་ལྟར་སྤྱི་ཡོངས་ཀྱི་ད་བོད་འདུག་ཆབ་སྲིད་ཀྱི་ཐོག་ནས་བོད་སིལ་བུ་ཆགས་ནས་འཕོ་འགྱུར་ཆེན་པོ་ཕྱིན་པ་རེད་དེ། ཡིན་ནའི་བོད་གངས་ཅན་པ་ཟེར་ནས་དེ་འདྲ་ཅིག་གི་ད་གཅིག་གྱུར་ཅིག་གི་གནས་ཐུབ་ཡ་དེ་སངས་རྒྱས་པའི་ཆོས་དང་བོད་ཡིག་དེ་གི་བཀའ་དྲིན་རེད་ཤག་དེ་ང་རང་ཚོ་བོད་པ་ཚང་མ་ལོག་དེ་སེམས་ལ་ཡ་ངེས་པ་བྱེད་དགོས་རེད། ཤེས་སོང་ཨ།